བུ། ཇ་ཞིག་འཐུང་ད། དེ་རིང་ཁྱོད་ཚོའི་ཡིག་ཚད་ཐོན་ཤག་ཟེར་གི། ཐོན་འདུག་གས། ད་དུང་ཐོན་རྒྱུ་རེད་འདུག་གས། ཐོན་ཤག་ཡིན་ནའི་ང་ལོན་མི་འདུག་ག་པར་ལ་ཡང་ལོན་མི་འདུག་གས། དེ་འདྲ་ཡིན་སྲིད་མ་རེད། ངས་ཁྱོད་ཚོའི་རྒན་ལགས་ལ་སྐད་ཆ་དྲིས་གོ། ཨ་མ། ཁ་པར་རྒྱག་མ་རེད། ང་དངོས་གནས་ལོན་མི་འདུག་ཨ་ལས་ཁམས་བཟང་། སུ་ཡིན་ན། རྒན་ལགས། ང་བསམ་གཏན་གྱི་ཨ་མ་ཡིན། ངའི་བུ་ཡིག་ཚད་ལོན་འདུག་གས་རྒན་ལགས། ངས་བསམ་གཏན་ཡང་ལབ་བཞག་ཡོད། མོ་རང་གིས་ཁྱེད་རང་ལ་ལབ་མ་བྱུང་ངས། མོ་རང་ཡིག་ཚད་ལོན་མི་འདུག་བསམ་གཏན་ཨ་མ་ལགས། ད་ཁྱེད་རང་ཀུན་སློང་མ་བཞག་ན། མོ་རང་མ་སྦྱངས་པ་མ་རེད་ཤག་རྩ་བ་ཉིད་ནས་ཤེས་ཀྱི་མི་འདུག་ལགས་སེ། ལགས་སེ། ཞུ། འགྲོ། ང་མཉམ་པོ་འགྲོ་ད། ག་པར་འགྲོ་གི་རེད་ཨ་མ་ལགས། རང་གི་སྲུ་མོ་བདེ་སྐྱིད་ལ་ངོ་ཤེས་པ་མང་པོ་ཡོད་རེད། མ་ཉེས་མོ་རང་འཚོལ་གར་འགྲོ་ད། གཡུག་བཞག་ན་ཨ་མ་ལགས། ང་ཚོས་སྲུ་མོ་བདེ་སྐྱིད་ལགས་ལ་སུན་པོ་ཅི་ཡང་བཟོ་མྱོང་མེད་པ། དེས་མ་ཟད་ང་ཚོ་འབྲེལ་བ་མ་བྱས་བྱས་རྒྱུན་རིང་པོ་ཕྱིན་ཚར་བ་རེད། ཡིན་ནའི། དེ་རིང་ནམ་རྒྱུན་དང་འགྲིག་གི་མ་རེད། ཤོག་ཁོ་གཉིས་རེད་འདུག་ག་གར་ཆག་ཡོང་པ། བདེ་སྐྱིད། ངས་རང་བྲེལ་བ་ཚ་པོ་ཡོད་པ་ཧ་གོ་གི་ཡོད། བྱས་ཙང་རང་སུན་པོ་བཟོ་སྙིང་བྲོ་མ་བྱུང་། ཡིན་ནའི་སྐུ་མཁྱེན། ད་དེ་རིང་ང་ཡང་རོགས་པ་བྱེད་རོགས། ཐུགས་རྗེ་གཟིགས། རང་གི་ང་ཚོ་སྤུན་མཆེད་ཤ་ཁྲག་འདྲེས་མགྱོགས་ཀྱི་ངོ་ལ་བལྟས་བྱས་ང་རོགས་པ་བྱེད་དང་སྐུ་མཁྱེན། དོན་དག་ག་རེ་ཡོད། ཡིན་ནའི་དངོས་གནས་ལབ་ཡོད་ད། ང་ཡང་དངུལ་ཡོད་མ་རེད་ད། མེད། དངུལ་ཡང་ནི་མེད། ངའི་བུ། སློབ་འབྲིང་ཡིག་ཚད་ལོན་མི་འདུག་སྐུ་མཁྱེན། རང་རོགས་པ་བྱས་བྱས། སློབ་གྲྭ་བཅུག་རོགས་བྱེད་དང་ཟེར་ཡ་ཡིན། ཐུགས་རྗེ་གཟིགས། ག་རེ། འདི་དངུལ་གཡར་ལས་དཀའ་ལས་ཁག་ག་རང་བུ་འཇོན་ཐང་མེད་ན་ང་ཚོ་ཐབས་ཤེས་ག་རེ་ཡོད་རེད། སྐུ་མཁྱེན། ཨ་མ་སེམས་ཆུང་མ་བྱེད། ཨ་མ་སེམས་ཆུང་མ་བྱེད། ཨ་མ་སེམས་ཆུང་མ་རེད། ངའི་བུ་སློབ་གྲྭ་འགྲོ་ཡ་མེད་ན་ཡོང་གི་མ་རེད། ད་པད་མ་བ་ཚུགས། འོ་ཙི་ལ་པད་མ་བ་ཚུགས། ད་ང་འགྲོ་ད། ང་ད་ཉུང་པོ་འགྲོ་ད། ངས་ཐབས་ཤེས་འདུག་ནས་བལྟས། ངས་རོགས་པ་མ་བྱས་མེད་ད། དེ། ང་ཚོའི་སློབ་གྲྭའི་འགོ་འཛིན་གཞོན་པ་རེད། རེ་བ་ཁོ་རང་ཡོད་མ་རེད་ས། སེམས་ཐག་རེད་ས། ད་ང་འགྲོ་གི་ཡིན་ད། ང་ཐབས་ཤེས་མི་འདུག་ད་ག་འདྲ། ད་ག་འདྲ་བྱེད་དགོས་རེད། ད་ང་ག་འདྲ་བྱེད་དགོས་རེད། ད། ཨོ་ནང་གི་པ་པ། ཨོ། ལབ་ཡིན། ཐབས་ཤེས་ཡོད་མ་རེད་ས། སློབ་གྲྭའི་འགོ་འཛིན་གཞོན་པ། ཧྥུ་ཤའོ་ཀྲང་། ཨོ། ག་རེ། ཨོ། ཡོ་ཡོ་ཡོ། ང་གཉིས་དེ་སློབ་གྲྭ་རང་ཡོད། ཨོ་ཡོ་ཡོ། དེ་སྒུག་བསྡད་ཀྱི་ཡོད། ཡོ་ཡོ། ཨ་མ། པ་ཕས་ག་རེ་ཟེར། པ་ཕས་ངོ་ཤེས་པ་གཅིག་གིས་ང་ཚོ་ཕྱག་རོགས་གནང་དགོས་ཟེར་གི། ད་ལྟ་དེ་ཡོང་གི་ཡོད་ས། ང་གཉིས་དེ་སྒུག་ཨ་ས། ད་ཡག་པོ་བྱས་སོང་། འདི་ཚེ་བརྟན་གྱི་རོགས་པ་དེ་རེད་པ། ང་གཉིས་ཡིན། དེ་ངའི་བུ། ང་གཉིས་ཚེ་བརྟན་གྱི་ནང་མི་རེད། ཡ་ཡ། ངས་དེ་གཞུང་ལས་ཁང་དེ་ཅིག་ཕྱིན། ཡོ་ཡོ་ཡོ། ཡ། ལ་དེ་སྣང་དག་མེད་བཟོས་ཤིག་སློབ་གྲྭའི་འགོ་འཛིན་རྒན་པས་མོས་མཐུན་གནང་སོང་། ད་སྣང་དག་མེད། དེ་སྐྱིད་ཅེས་ཉེས་ཆད་དང་དེ་ཚོ་ལེན་ག་རྒྱུགས། རང་འཛིན་གྲྭ་བཞི་པ་རེད་ཤག་ཡ། ཐུགས་རྗེ་ཆེ། ད་སྣང་དག་མེད། ཐུགས་རྗེ་ཆེ། ང་དོན་དག་ཡོད། ངས་འགྲོ་ཉན་ད། ཡ་ཅོ། ཡ་ཅོ། ད་ཡག་པོ་བྱས་སོང་། ཉི་མ་དེ་རིང་ནས་བྱས་རྗེས་རང་གི་གོ་སྐབས་དེ་ཡ། སྤྱན་འདྲེན་ཡག་པོ་བྱས་རྗེས་སློབ་སྦྱོང་ཡག་པོ་བྱས་ཤོག་ཨང་གོ། སློབ་གྲྭ་ཆེན་མོ་ཡིན་གཅིག་ལོན་པ་བྱེད་འོར་ད་ཨང་གོ། ཡག་པོ་བྱུང་སོང་། ད་འགྲོ། ང་གཉིས་ཉེས་ཆད་དང་དེ་གའི་ལེན་ག་འགྲོ། ཡག་པོ་བྱུང་སོང་ད། ད་ཡིན་ནའི་ཡག་པོ་ཞེ་པོ་ཅིག་བྱུང་སོང་། སུས་ཁྱོད་ཚོ་ཡར་བླུགས་བྱུང་། སློབ་གྲྭའི་འགོ་འཛིན་རྒན་པས་ང་ཚོ་ཡར་བཅུག་གནང་བྱུང་། ངས་ལབ་ཤོད་ད། ཁྱོད་ཚོའི་སོར་དེ་འདྲ་གཞུག་གུ་མཐོ་རྒྱུགས་ཡིག་ཚད་བཏང་ཡ་ཡོད་མ་རེད་ད། དེ་དུས་ཡང་ང་ངུ་ཤ་རྒྱབ་ཅིག་ང་འཚོལ་ག་མ་ཡོང་ཨ། ལབ་ཤོད་ད། ད་ཡང་ཡིན། ག་འདྲས་བྱེད་འོ་རེད། ཨ་མ་ལགས། ད་ང་སློབ་གྲྭ་འགྲོ་ཉན་མེད། གཡུག་ཤོག་ང་གཉིས་ཀྱིས་རང་ལ་གནོད་སྐྱེལ་སོང་། ཕ་མ་འཇོན་ཐང་མེད་ཅིག་གལ་སྲིད་ང་གཉིས་ལ་རྒྱུ་དང་དབང་ཡོད་ན། རང་གི་མི་ཚེའི་མདུན་ལམ་ཁག་ཅོག་རྒྱུ་ཐོབ་ངེས་རེད། ང་དེ་འདྲའི་ཐབས་སྐྱོ་བ་ལ། ཨ་མ་ལགས། དེ་འདྲ་རྩ་བ་ཉིད་ནས་མ་གསུང་གནང་དང་། ཁྱེད་རང་གཉིས་དང་རྒན་ལགས་ཀྱི་བཀའ་དྲིན་འོག་ལ་ང་རིག་གནས་རོབ་ཙམ་ཅིག་ཤེས་བྱུང་། ད་ང་ལག་རྩལ་སློབ་གྲྭར་འགྲོ་མི་འགྲོ་བསམ་དྲན་བྱུང་། ངས་ལག་རྩལ་ཡག་པོ་སྦྱངས་ན་གཞུག་གུ་མར་ཡོང་ནས་ལས་འཚོ་བ་སྣང་དག་ཡོད་ཀྱི་མ་རེད་བསམ་དྲན་བྱུང་། ངའི་མི་ཚེ་འདི་ལ་ཕུགས་བསམ་ཆེན་པོ་ཞིག་གང་མེད། དེ་བས་ཀྱང་འཇོན་ཐང་ཆེན་པོ་ཡོད་པའི་མི་ཞིག་ཆགས་རོགས་བྱས་ན་བསམ་གྱི་མི་འདུག་ངའི་ངོས་ནས་བཤད་ན་ཕ་མ་གཉིས་ཀྱིས་ཁྲིད་དེ་བསྡད་རྗེས་ཁྱེད་རང་གཉིས་ལ་ཞབས་ཞུ་ཡག་པོ་ཞིག་ཞུ་ཐུབ་ན་དེ་བདེ་སྐྱིད་ཆེ་ཤོས་ཡིན་བསམ་དྲན་གྱི།